ཐོག་མ་དེ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ད་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་ཨ་ནི་ཁོ་ཚོ་གི་ད་དམངས་གཙོའི་གླེང་སྟེགས་ཀྱི་སྒང་ནས་ཨ་ནི་ད་ང་ཚོ་གི་ཆིག་སྒྲིལ་གྱི་ནུས་སྟོབས་དང་ཨ་ནི་སྲིད་ཇུས་གལ་གནད་ཀྱི་སྐོར་ལ་ཅིག་སྐད་ཆ་ཅིག་བཤད་རོགས་ཅེས་གསུངས་སོང་། ཨ་ནི་ད་སོ་སོའི་སྒང་ནས་ཅིག་གང་དུ་འདི་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ད་ང་རང་ད་ལྟ་མིང་ལ་དབང་ལྡན་རྒྱལ་ལབ་ཀྱི་ཡོད། དེ་ནས་ང་རང་ད་ལྟ་འདི་བོད་གནས་ལྟ་ཞིབ་ཁང་གི་འགན་འཛིན་གྱི་ལས་ཀ་བྱས་ནས་བསྡད་དེ་ཡོད། ད་ལྟ་སྤྱིར་བཏང་ད་སོ་སོ་ངོ་སྤྲོད་མདོར་བསྡུས་བྱས་ན། དེ་ནས་ད་ང་ཚོ་གི་ད་འདི་བརྗོད་གཞི་རང་གི་སྒང་ནས་ད་ཆིག་སྒྲིལ་གྱི་ནུས་པ་དང་ཨ་ནི་སྲིད་ཇུས་གལ་གནད་ལབ་དུས་ད་གཙོ་བོ་གཅིག་གནད་དོན་གཉིས་འདྲ་ཅིག་ཆགས་བསྡད་ཤག་དེ་ནི་དེ་ནང་ལོགས་ནས་ད་དང་པོ་དེ་ད་ང་ཚོ་ཆིག་སྒྲིལ་གྱི་ནུས་པ་ལབ་ཡ་དེ་གནད་དོན་གཅིག་རེད། ད་ཆིག་སྒྲིལ་གྱི་ནུས་པ་ལབ་པའི་སྐབས་སུ་ད་ཁ་སང་དེ་རིང་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱིར་བཏང་གི་ཆིག་སྒྲིལ་མི་འདུག་ལབ་བྱས་ནས་ད་ཅིག་བློ་འཚབ་དང་ཅིག་སེམས་འཚབ་ཤུགས་ཆེན་པོ་ཅིག་སླེབས་བསྡད་པའི་དུས་ཚོད་ཅིག་རེད། སྤྱིར་བཏང་གི་ང་རང་གི་སྒང་ནས་ཡིན་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཆིག་སྒྲིལ་མེད་པ་ཅིག་ལ་ང་རང་གི་སྒང་ནས་ངོས་འཛིན་བྱེད་ཀྱི་མེད། རྒྱུ་མཚན་ག་རེ་བྱས་ནས་ལབ་ན་ད་ང་ཚོ་གི་ཆིག་སྒྲིལ་ལབ་དུས་ད་ཅིག་སྤྱི་ཚོགས་གཞན་པ་གི་ནང་གི་ཅིག་མི་རིགས་མི་རིགས་དང་ཡང་ན་ཅིག་མི་རིགས་དཀར་ནག་ཡང་ན་ཅིག་ད་ཕྱོགས་མཐའ་ཁག་ནས་ཡོང་རྒྱུ་གི་མི་རིགས་དེ་འདྲའི་གི་ཅིག་བར་དུ་གི་འགལ་ཟླ་དེ་ཚོ་བསམ་བློ་ཅིག་བཏང་ན། ད་ཅིག་མི་བསད་བྱ་བ་དང་རྟ་དེད་བྱ་ཡ་དེ་འདྲའི་གི་ཅིག་ད་ཁོ་རྩོད་རྙོག་དང་རིམ་པ་མང་པོ་ཅིག་ཡོད་རེད། ད་ང་ཚོ་ད་ལྟ་དེ་འདྲའི་གང་ཡང་ཡོད་མ་རེད། དེ་གནད་དོན་གཅིག་རེད། དེ་ནས་གནད་དོན་ད་དེ་འདྲའི་ཅིག་གི་གཞི་གསུམ་བྱས་ནས་ང་ཚོ་གི་ད་ཆིག་སྒྲིལ་གི་སྒང་ནས་བློ་འཚབ་བྱེད་ས་དེ་གཙོ་བོ་དེ་དེ་རེད། ད་ང་ཚོ་གི་ཆོལ་ཁ་སྒང་ནས་ཨ་ནི་ད་ཅིག་ཆོས་ལུགས་དང་ཆོས་བརྒྱུད་སྒང་ནས་ཡང་ན་གྲུབ་མཐའ་སྒང་ནས་དེ་ནས་ཅིག་མིའི་གི་བསམ་བློ་མཐུན་མི་མཐུན་དང་ཅིག་ད་ལངས་ཕྱོགས་མཐུན་མ་མཐུན་དེ་འདྲའི་སྒང་ནས་ད་གཙོ་བོ་ཅིག་ཡོང་ས་གི་གཞི་འདྲ་བོ་ཅིག་དེ་འདྲ་རེད། སྤྱིར་བཏང་གི་ང་ཚོ་དེ་འདྲའི་གི་ད་ངས་གོང་ནས་བཤད་རྒྱུ་ནང་བཞིན་ང་ཚོ་སྤྱིར་བཏང་གི་ང་ཚོ་ཆིག་སྒྲིལ་མེད་པ་ཞིག་ངས་ངོས་འཛིན་ཞུ་གི་མེད་ལབ་ཡ་དེ་རེད། ཡིན་ན་ད་དེ་འདྲའི་གི་གནས་སྟངས་ཅིག་འོག་ནས་ཡང་ང་ཚོ་གི་ཅིག་ཞན་ཆ་མེད་པ་རེད་པ་ལབ་ན་ཡོད་པ་རེད། ང་ཚོ་ནོར་འཁྲུལ་མེད་པ་རེད་པ་ལབ་ན་ཡོད་པ་རེད། ཡོད་རྒྱུ་དེ་ང་ཚོ་ངོས་ཟིན་ཅིག་ཡོང་བའི་ཐོག་ནས་ང་ཚོ་གི་ཅིག་བསམ་བློ་ཅིག་བཏང་གི་ཡོད་པ་དང་བློ་འཚབ་ཅིག་ཡོང་གི་ཡོད་པ་དེ་ང་ཚོ་ག་རེ་ལབ་ན་ད་ཅིག་འཕེལ་རྒྱས་ཅིག་གི་སྒང་ལ་འགྲོ་ཡ་དང་ང་ཚོ་ཅིག་ལེགས་བཅོས་ཅིག་གི་སྒང་ལ་འགྲོ་ཡ་དང་ང་ཚོ་བཟང་ཕྱོགས་ཤིག་གི་འགྱུར་བ་ཅིག་འགྲོ་ཡ་གི་འགོ་ཅིག་ཚུགས་བསྡད་ཡོད་རེད། དེ་ང་ཚོ་གི་སྒང་ནས་ད་ཡག་ཕྱོགས་ཀྱི་བསམ་བློ་བཏང་དགོས་ཡ་ཅིག་དང་ང་ཚོ་ཡ་དགོས་ཡ་ཅིག་རེད། དེ་གནད་དོན་གཅིག་རེད། དེ་ནས་ད་ང་ཚོ་གི་ཆོལ་ཁ་སྒང་ནས་བཤད་པའི་ཡོང་བའི་སྐབས་སུ་ད་སྤྱིར་བཏང་ང་ཚོ་ཆོལ་ཁ་སྒང་ནས་དེ་འདྲའི་གི་རྙོག་དྲ་ཆེན་པོ་གི་མ་རེད། ཡོང་དགོས་ཡ་གི་རྒྱུ་མཚན་ཅིག་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ལབ་ན་ད་དང་པོ་དེ་ང་ཚོ་ཚང་མ་གི་ཆོལ་ཁ་ལབ་ཡ་གི་ད་ལྟ་གི་ང་ཚོ་ངོས་འཛིན་བྱེད་བསྡད་རྒྱུ་གི་དེ་གི་རྒྱབ་ལྗོངས་གི་བྱུང་རིམ་དེ་ལ་ང་ཚོ་གི་སོ་སོ་སྒང་ནས་ངོས་ཟིན་ཅིག་ཐུབ་དགོས་རེད་བསམ་གི་ཡོད། དེ་འདྲའི་ཅིག་ངོས་ཟིན་ཅིག་ཐུབ་པ་ཡིན་ན་ང་ཚོ་དེ་བར་དུ་ལ་ང་དང་ཁྱོད་ལབ་བྱས་ནས་རྙོག་དྲ་བྱུང་དགོས་ཡ་རྒྱུ་མཚན་ཡོད་མ་རེད། ཕྱི་ལོགས་ཀྱི་བཙན་འཛུལ་པ་ཅིག་གིས་ང་ཚོ་གི་གནས་སྟངས་དེ་འདྲའི་ཅིག་གི་སྒང་ནས་བྱ་རྒྱུ་དེ་ང་ཚོ་གི་དེ་འདྲའི་ཅིག་གི་ཅིག་དེ་འོག་ལ་འགྲོ་བྱས་ནས་ང་ཚོ་ང་དང་ཁྱོད་ལབ་དགོས་ཡ་གི་གནས་སྟངས་ཅིག་ཡོད་མ་རེད། ང་ཚོ་ཁྲག་རྒྱུན་གཅིག་ནས་བྱུང་རྒྱུ་གི་མི་རིགས་གཅིག་རེད། དེ་མ་གཏོགས་གི་ཅིག་གཞན་པ་ནང་བཞིན་གི་ཕྱོགས་ཕྱོགས་ནས་ཡོང་ནས་བསྡུ་བྱ་རྒྱུ་གི་མི་རིགས་དེ་འདྲ་ཅིག་མ་རེད། དེ་གནད་དོན་གཅིག་རེད། དེ་ནས་ད་ང་ཚོའི་ཆོལ་ཁ་སྒང་ནས་ད་ང་མདོ་སྟོད་ཡིན། ཡང་ན་ང་དབུས་གཙང་ཡིན། ཡང་ན་ང་མདོ་སྨད་ཡིན་ལབ་ཅིང་སྐད་ཆ་ག་ཚོད་ཅིག་བཤད་བསྡད་པ་ཡིན་ན། ང་ཚོ་གི་བོད་སྤྱི་ཡོངས་ཀྱི་བདེན་པའི་མཐའ་ཅིག་མ་སེལ་བར་དུ་ཆོལ་ཁ་བྱེ་བྲག་པ་ཅིག་ལ་དེའི་བར་དུ་ནས་རང་བཙན་ཐོབ་འགྲོ་ཡ་ཅིག་དང་བདེན་པའི་མཐའ་སེལ་འགྲོ་ཡ་ཅིག་ནམ་ཡང་ཡོད་མ་རེད། ང་ཚོ་ག་ཚོད་བཙལ་བསྡད་ནས་ག་ཚོད་བཤད་བསྡད་ནས་ང་ཚོ་ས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 ོའི་ནང་ནས་མགོ་རྙོག་བཟོས་བསྡད་ཡ་མ་གཏོགས་གནད་དོན་གཞན་པ་གལ་དགོས་ཅིག་ཡོང་ས་གི་ཡོད་མ་རེད། དེ་ང་ཚོ་བསམ་བློ་བཏང་ས་གི་གཞི་གཙོ་བོ་གཅིག་རེད། དེ་ནས་གཉིས་པ་དེ་ད་ང་ཚོ་གི་ཆོས་ལུགས་ཆོས་བརྒྱུད་ལབ་དགོས་རེད། སྤྱིར་བཏང་གི་ང་ཚོ་ཆོས་ལུགས་ལབ་ན་ད་ང་ཚོ་བོད་པ་ལ་ད་ལྟ་བར་དུ་ཡོད་རྒྱུ་ནང་པ་རེད། དེ་ནས་ཁ་ཆེ་རེད། ད་ཡེ་ཤུ་རེད། དེ་ནས་བོན་པོ་རེད། ད་འདི་འདྲ་གི་ཆོས་ལུགས་ཁ་ཤས་ཅིག་ཡོད་རེད། ད་འདི་ཚོའི་བར་དུ་ལ་ང་ཚོ་འབར་མ་ནང་གི་ཅིག་ཆོས་ལུགས་ཀྱི་རྙོག་དྲ་དེ་ལྟ་བུའི་རྙོག་དྲ་གང་ཡང་ཡོད་མ་རེད། འདི་བར་དུ་ན་རྙོག་དྲ་མེད་པ་དེ་ང་ཚོ་ཁ་གསལ་བོ་ཅིག་ཡོད་རེད། ད་ང་ཚོ་རྙོག་དྲ་ལབ་ན་རེད། ང་ཚོ་ཅིག་ཞན་ཆ་ཅིག་དང་ང་ཚོ་ཅིག་ད་འཐུས་ཤོར་ལབ་ན་རེད། ཅིག་ནོར་འཁྲུལ་ཆུང་ངུ་ཆུང་ངུ་རེ་བྱུང་ས་དེ་གཙོ་བོ་དེ་ག་ལབ་ན་ང་ཚོ་ཆོས་བརྒྱུད་ཁག་དང་གྲུབ་མཐའ་གི་བར་དུ་གི་ཅིག་ད་བསམ་ཚུལ་མཐུན་མ་མཐུན་དང་ཅིག་དེ་འདྲའི་གི་ད་ཤུགས་ཕྱོགས་གི་སྒང་ནས་ཅིག་ཏོག་ཙི་ཏོག་ཙི་ཡོང་གི་ཡོད་རེད། ཡིན་ན་དེ་དགོས་ཡ་ཅིག་རེད་ལབ་ན་རྩ་བ་ནས་ནི་དགོས་ཡ་ཅིག་མ་རེད། དེ་ཚོ་ཚང་མ་ང་ཚོ་གི་བསམ་བློ་གུ་ཡངས་སྒང་ནས་འགྲོ་དགོས་ཀྱི་རེད། དེ་ཚང་མ་ང་ཚོ་གི་ཅིག་ད་སྟོན་པ་གཅིག་གི་བསྟན་པ་གཅིག་ཡིན་པ་དེ་ངོས་འཛིན་གྱི་སྒང་ནས་ང་ཚོ་གུ་ཡངས་ཀྱི་བསམ་བློ་ཅིག་བཏང་ཅིག་འགྲོ་བ་ཡིན་ན་དེ་ལ་ང་ཚོ་གི་དཀའ་ངལ་ཅིག་ངའི་ངོས་ནས་ངོས་འཛིན་བྱེད་ཀྱི་མེད། དེ་སྒང་ནས་ང་ཚོ་གི་དེ་འདྲའི་གི་དཀའ་ངལ་ཅིག་བཤད་ཅིག་འགྲོ་ན་ཅང་ལན་འགྲོ་ས་ཅིག་ཡོད་མ་རེད། དེ་གནད་དོན་གཅིག་རེད། ད་གནད་དོན་གསུམ་པ་དེ་ང་ཚོ་གི་བསམ་ཚུལ་མཐུན་མ་མཐུན་དང་ཅིག་སོ་སོ་གི་ལངས་ཕྱོགས་མཐུན་མ་མཐུན་གྱི་སྒང་ནས་ང་ཚོ་ཅིག་རྙོག་དྲ་ཅིག་ཡོང་བསྡད་ཡག་གི་ད་ངོས་འཛིན་ཅིག་བྱེད་ཀྱི་ཡོད་རེད། ད་དེའི་སྒང་ནས་བསམ་བློ་བཏང་ན་ང་ཚོ་ཁྱིམ་ཚང་གཅིག་ཡིན་ནས་བསམ་ཚུལ་མཐུན་མ་མཐུན་ནང་ལ་ཡོང་གི་རེད། སྐད་ཆ་མཐོ་ཙམ་དམའ་ཙམ་ཡོང་གི་རེད། ལངས་ཕྱོགས་མ་འདྲ་མ་འདྲ་ཡོང་གི་རེད། དེ་ཡོང་དགོས་ཡ་ཞིག་རེད། ང་ཚོ་མི་གི་སྤྱི་ཚོགས་ཅིག་རེད། མི་གི་སྤྱི་ཚོགས་ཅིག་ཡིན་ན་ཁྱིམ་ཚང་གཅིག་གི་ནང་ཡིན་ན་བཟའ་ཚང་གཅིག་གི་ནང་ཡིན་ན་ང་ཚོ་ལ་བསམ་ཚུལ་མ་མཐུན་པ་དང་ལངས་ཕྱོགས་མ་མཐུན་པ་ཡོང་གི་རེད། དེ་ཡོང་ཆོག་པ་ཅིག་རེད། དེ་མ་གཏོགས་ང་ཚོའི་སྤྱི་ཚོགས་ལ་ཡ་དེ་ང་ཚོ་ཅིག་བཟོ་གྲྭ་ཅིག་ནས་པར་བྱ་རྒྱུ་གི་ས་ཕག་ནང་བཞིན་ཅིག་ཚང་མ་གཅིག་པ་གཅིག་རྐྱང་དེ་ཡོང་སྲིད་གི་མ་རེད། ག་དུས་ན་ཡོང་སྲིད་གི་མ་རེད། དེ་གི་ང་ཚོ་བསམ་ཚུལ་མ་མཐུན་པ་དང་ང་ཚོ་སྐད་ཆ་མཐོ་ཙམ་དམའ་ཙམ་འགྲོ་ཡ་དང་ཡང་ན་ང་ཚོ་ལངས་ཕྱོགས་ལོགས་ཀ་ལོགས་ཅིག་མ་འདྲ་བ་ཡོང་ཡ་དེ་ང་ཚོ་སྤྱི་ཚོགས་ཅིག་ལ་དགོས་ཡ་ཅིག་རེད། དེ་ཡོད་ན་ང་ཚོ་འཕེལ་རྒྱས་ཀྱི་ལམ་ཁ་ལ་ཡང་འགྲོ་གི་རེད། བསམ་ཚུལ་མ་མཐུན་པ་ཡོང་ན་ཕར་ཕྱོགས་ནས་སོ་སོ་ལ་བློ་སྐྱེད་ཡོང་ཡ་སྦྱང་ཡ་ཡོང་གི་རེད། ཕར་ཕྱོགས་ནས་ཚུར་ཕྱོགས་ལ་ཡང་སྦྱང་ཡ་ཡོང་གི་རེད། དེ་ང་ཚོ་གི་ཅིག་འཕེལ་རྒྱས་ཀྱི་བརྒྱུད་རིམ་ཅིག་རེད། ལྷག་པར་དུ་ང་ཚོ་ད་ཅིག་དམངས་གཙོ་གི་སྤྱི་ཚོགས་ཅིག་ལ་ཅིག་སྦྱོང་བརྡར་བྱས་པའི་འགྲོ་བསྡད་པའི་ངོ་བོ་འདི་འདྲ་ཅིག་སྒང་ནས་ང་ཚོ་དེ་ངེས་པར་དུ་དགོས་ཡ་གི་གནད་དོན་ཅིག་རེད། དེ་ད་ང་ཚོ་གི་ཅིག་ཆིག་སྒྲིལ་གྱི་ཕྱོགས་ཀྱི་གནད་དོན་ཅིག་རེད། ད་གནད་དོན་གཉིས་པ་དེ་ང་ཚོ་ད་སྲིད་ཇུས་གལ་གནད་ཀྱི་སྐོར་རེད། ད་སྲིད་ཇུས་གལ་གནད་ལས་དེ་སྐད་ཆ་མ་བཤད་པའི་དང་པོ་དེ་ང་ཚོ་ག་ལམ་ནས་དབུས་ལས་དེ་གི་སྒང་ལ། ད་ང་ཚོ་དབུས་ལས་དེ་ད་ཧ་ལས་པའི་གལ་ཆེ་ཆེན་པོ་རེད། ང་ཚོ་མི་རེ་རེ་གི་དབུས་གཅིག་གི་སྒང་ལ་ང་ཚོ་སྤྱི་ཚོགས་ལ་འགྱུར་བ་བཏང་ཡག་གི་ད་གོ་སྐབས་ཅིག་དང་ཨ་ནི་རིན་ཐང་ཅིག་ཡོད་རེད། ང་ཚོ་མི་རེ་རེ་བྱས་བྱས་ནས་ང་ཚོ་སྤྱི་ཚོགས་ཅིག་གྲུབ་ཡོང་དགོས་རེད། ད་ག་ནང་བཞིན་གི་ང་ཚོ་མི་རེ་རེ་གི་ཅིག་ད་འོས་ཤོག་གི་གྲངས་རེ་རེ་དེ་གི་ཨ་ནི་མཐའ་མ་དེ་ང་ཚོ་གི་ད་2021གི་འོས་བསྡུ་ཆེན་པོ་དེ་གི་གྲུབ་འབྲས་ཅིག་བཏོན་ཡོང་དགོས་རེད། དེ་གི་ད་ང་ཚོ་གི་འོས་རེ་རེ་དེ་གི་ནང་ན་སོ་སོ་གི་སྒང་ནས་ཡང་ན་རྩེད་མོ་རྩེ་ཡ་ལྟ་བུ། ཡང་ན་ཅིག་སྣང་མེད་གི་སྒང་ནས་ལྟ་བུ། ཡང་ན་ཅིག་སོ་སོའི་ཕྱོགས་ཞེན་ཙམ་གི་ངོ་བོ་སྒང་ནས་ལུགས་ཡ་ཅིག་མ་ཡིན་པ། སོ་སོའི་སྤྱི་ཚོགས་འདི་ཅིག་མདུན་སྐྱོད་ཀྱི་སྒང་ལ་འགྲོ་ཐུབ་ཡ་ཅིག་འདི་ལ་ཅིག་འགྱུར་བ་ཅིག་གཏོང་ཐུབ་ཡ་ཅིག་དེ་འདྲའི་ཅིག་སྒང་ལ་བསམ་བློ་བཏང་བྱས་ནས་སོ་སོའི་འོས་ཤོག་རེ་རེ་དེ་བླུག་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་ང་ཚོ་གི་འོས་ཤོག་གི་གལ་ཆེན་རང་བཞིན་དང་རིན་ཐང་དེ་རེད། ད་འོ་ན་ང་ཚོ་གི་ད་འོས་ཤོག་དེ་སུ་ཅིག་ལ་བླུག་དགོས་རེད། ག་འདྲས་ཅིག་ལ་བླུག་དགོས་རེད། ད་ང་ཚོའི་སྲིད་སྐྱོང་ག་འདྲས་ཅིག་དགོས་རེད། ང་ཚོའི་སྤྱི་འཐུས་ག་འདྲས་ཅིག་དགོས་རེད་ལབ་ཡ། ད་དྲི་བ་གཉིས་པ་དེ་དེ་རེད། ད་འདི་སྒང་ནས་ངེད་ཀྱི་དཔེ་མཚོན་གྱི་ངོ་བོ་ཅིག་སྒང་ནས་བཤད་ན། ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ཡོད་རྒྱུ་བོད་པ་ཚང་མ་ང་ཚོ་དམག་ས་ན་ཡོད་རྒྱུ་གི་དམག་མི་ལྟ་བུ་ཅིག་རེད། ད་དམག་ས་ན་ཡོད་རྒྱུ་གི་དམག་དཔུང་ཅིག་རེད། ད་དེ་ནས་ང་ཚོ་སུ་དགོས་ཀྱི་ཡོད་རེད། ད་དམག་ས་ན་ཡོད་རྒྱུ་དམག་དཔུང་དེ་ལ་ང་ཚོ་གི་འགོ་ཁྲིད་ནས་གི་ད་ང་ཚོ་གི་དམག་དཔོན་གདམ་གི་ཡོད་རེད། ད་དམག་དཔོན་ག་འདྲས་ཅིག་དགོས་ཀྱི་ཡོད་རེད། ད་དེ་ཁྱད་ཆོས་མང་པོ་ཅིག་ཡོད་པའི་ནང་ནས་ངས་མདོར་བསྡུས་ནས་བཤད་པ་ཡིན་ན། ད་རང་སྲུང་བྱེད་ཐུབ་ནས། ད་ནང་བཞིན་ཕར་རྒོལ་བྱེད་ཐུབ་ནས་གི། ད་རང་སྲུང་དང་ཕར་རྒོལ་གཉིས་ཆ་ལ་བློ་སྟོབས་ཡོད་ནས། བསམ་བློ་ཡོད་ནས། འཆར་གཞི་ཡོད་ནས། དེའི་སྒང་ལ་བློས་གཏོང་ཐུབ་ནས་གི། ད་དེ་འདྲའི་གི་འཇོན་ཐང་ཅན་གི་དམག་དཔོན་ཅིག་ང་ཚོ་གི་གདམ་དགོས་གི་ཡོད། ད་དེ་ང་ཚོ་གི་ད་ལྟ་གི་ད་སྲིད་སྐྱོང་དང་ང་ཚོ་གི་ཅིག་སྤྱི་འཐུས་ཅིག་ནས་དེ་རེད། ད་ཕྱོགས་གཅིག་ནས་ང་ཚོ་གི་ལོ་60གོང་དུ་ང་ཚོ་གི་ད་རྒྱ་ནག་གི་ང་ཚོ་བཙན་འཛུལ་བྱས་ཡོང་བའི་ཉི་མ་དེ། ཨ་ནི་ང་ཚོ་གི་སྒང་ནས་ད་མཐའ་མ་དེ་མང་ཉུང་གི་གྲངས་ཚད་ཀྱི་སྟོབས་ཆེ་ཆུང་གི་གྲངས་ཚད་ཀྱི་ཤུགས་ཆེ་ཆུང་གི་སྒང་ནས་མ་བྱས་ནས་ང་ཚོ་གི་ཤོར་བ་རེད། ཡིན་ན་ཤོར་བའི་སྐབས་དེ་ལ་ད་ང་ཚོ་གི་དབུ་ཁྲིད་གཙོས་བྱས་བྱས་ནས་ང་ཚོ་གི་སྐབས་དེ་དུས་ཀྱི་མི་རབས་རྒན་པ་ཚང་མ་གི་ཡིན་ན། ད་ང་ཚོ་ཅིག་ཕ་སེར་མ་ལ་ཐུག་པ་ཡིན་ནས་ང་ཚོ་དགྲ་བོ་ལ་མགོ་སྒུར་གི་མེད་ལབ་བྱས་ནས། ད་སོ་སོ་གི་ཅིག་གཞུང་དང་གཞུང་ཐམ་དང་བཅས་པ་དགྲ་གི་ལག་པ་མ་བཞག་བྱས་ནས། ང་ཚོ་གི་མི་རབས་རྒན་པ་ཚོ་སོ་སོ་གི་ཚེ་སྲོག་ཡན་ཆད་ཀྱི་སྒང་ནས་སྲུང་སྐྱོབ་བྱས་བྱས་ནས་ང་ཚོ་བཙན་བྱོལ་ལ་སླེབས་པ་རེད། བཙན་བྱོལ་ལ་སླེབས་དགོས་ཡག་གི་རྒྱུ་མཚན་ག་རེ་རེད། དེ་ནས་ང་ཚོ་ཤོར་སོང་ན་སང་ཉིན་ང་ཚོ་རེ་བ་ཡོད་ད། ང་ཚོ་གོ་སྐབས་ཅིག་ལ་ང་ཚོ་སྒུག་གི་ཡིན། ང་ཚོ་སོ་སོ་གི་སྟོབས་ཤུགས་ཅིག་གསོག་འཇོག་བྱེད་ཀྱི་ཡིན་ལབ་ཡ། ང་ཚོ་ངོ་བོ་དེ་འདྲ་ཅིག་སྒང་ནས་སླེབས་རྒྱུ་རེད། ད་ང་ཚོ་ལོ་60རིང་ག་ལ་ང་ཚོ་གི་དེ་གི་གོ་སྐབས་དེ་ལ་ང་ཚོ་སྒུག་བྱས་ནས་བསྡད་རེད། ང་ཚོ་གི་དེ་གི་སྟོབས་ཤུགས་དེ་ང་ཚོ་གསོག་འཇོག་བྱས་ནས་བསྡད་རེད་ད། ཡིན་ན་ད་གོ་སྐབས་ལབ་ཡ་དེ་ང་ཚོ་ག་དུས་ཡིན་ན་སྒུག་བྱས་བསྡད་བསྡད་ནས་ཡོང་ཡ་ཅིག་མ་རེད། ང་ཚོ་གོ་སྐབས་ལབ་ཡ་དེ་ག་དུས་ནས་ང་ཚོ་ཚུར་འཚོལ་བྱས་ནས་ལེན་དགོས་ཡ་ཅིག་རེད། ད་ལྟ་བར་དུ་ང་ཚོ་སྟོབས་ཤུགས་དེ་གསོག་འཇོག་བྱས་ནས་བསྡད་བསྡད་ཡོད་རེད། ད་ང་ཚོ་གི་དེ་རིང་ང་ཚོ་སྲིད་སྐྱོང་དང་ང་ཚོ་སྤྱི་འཐུས་ལབ་ཡ་དེ་གི་ཁ་ཕྱོགས་ཀྱི་སྒང་ནས་ང་ཚོ་གི་འཐབ་རྩོད་འདི་འགོ་ཁྲིད་ཐུབ་ནས་ཅིག་ང་ཚོ་འདི་གི་འཐབ་རྩོད་འདི་སྒང་ནས་ང་ཚོ་ཡོངས་སུ་རྫོགས་པ་ལམ་ཁ་ཅིག་གི་ནང་གཅིག་ཏུ་སྒྲིལ་ཐུབ་ནས། ལས་ཀ་ཅིག་གི་འགོ་བརྩམས་ཐུབ་ནས་ཅིག་སྒང་ལ་འགྲོ་དགོས་ཀྱི་རེད། ད་དེ་ལྟ་བུ་གི་སྲིད་སྐྱོང་ཅིག་དང་སྤྱི་འཐུས་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཧྲ་ཐག་ཐག་བཟོ་ཐུབ་ནས། རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་ལམ་འཛིན་ཐུབ་ནས། ལྷག་པར་དུ་ང་ཚོ་རྒྱ་ནག་ལ་ཁ་གཏད་བྱས་ཏེ་ང་ཚོ་གི་འཐབ་རྩོད་ཀྱི་ངོ་བོ་ཞིག་དང་འགྲོ་ཐུབ་ནས་གི་དེ་འདྲའི་གི་ང་ཚོ་ད་ངས་ནམ་རྒྱུན་ལབ་གི་ཡོད། ང་ཚོ་བཙན་བྱོལ་ནང་ན་ཡོད་རྒྱུ་ཚང་མ་སོ་སོ་གི་སེམས་ཀྱི་ཚོར་བ་དེ་མངོན་གསལ་དོད་པོ་སྒང་ནས་ཐོན་དང་མ་ཐོན། ཡང་ན་སོ་སོ་གི་འགན་འཁྱེར་དང་མ་འཁྱེར་ཅིག་རེད་མ་གཏོགས། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ན་ཡོད་མི་རེ་མི་རེ་ངོ་རེ་བྱས་ནས་ང་ཚོ་ཚང་མ་འཐབ་རྩོད་པ་རྐྱང་རྐྱང་རེད་ད། བྱས་ཙང་ང་ཚོ་གི་འཐབ་རྩོད་པ་ཚང་མ་ལ་འགོ་ཁྲིད་ནས་གི་ད་མི་སྣ་སྲིད་སྐྱོང་དང་སྤྱི་འཐུས་ཅིག་ང་ཚོ་གདམ་དགོས་གི་ཡོད་ད། དེ་སྒང་ན་ང་ཚོ་གི་བསམ་བློ་ཅིག་བཏང་དགོས་གི་ཡོད་ད། དེ་སྒང་ན་ཅིག་ཤེས་འཇོན་གཉིས་ལྡན་གི་སྒང་ནས་ད་ནང་ཅིག་རྒྱབ་ལྗོངས་གི་ཅིག་ནུས་པ་ད་ཡོངས་སུ་རྫོགས་པ་གི་སྒང་ནས་ད་ཚང་མ་གི་འདོད་བློ་ཁེངས་ཡ་ཅིག་དེ་འདྲ་ཅིག་ད་ང་ཚོ་གི་ཡོང་དགོས་གི་རེད། ད་དེ་ང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་ག་འདྲ་ཅིག་དགོས་གི་ཡོད་མེད་དེ་རེད་ད། དེ་ང་ཚོ་གི་ཅིག་ ད་གལ་ཆེ་ཆུང་རེད། ང་ཚོ་གི་རྡོག་རྩ་གཅིག་སྒྲིལ་དུ་འགྲོ་ཐུབ་ཡག་གི་ནུས་པ་དང་ཁ་ཕྱོགས་དེ་རེད་ད། ད་གསུམ་པ་དེ་ངས་ཅིག་ད་མང་ཚོགས་ཚང་མ་ལ་ཅིག་འབོད་སྐུལ་ཞུ་ཡ་ཅིག་ལ། སྐབས་ད་ཁ་སང་དེ་རིང་ད་ང་ཚོ་གི་ཅིག་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒང་ལ་ད་ཅིག་རིམ་པ་བྱས་བྱས་ང་ཚོ་གི་ཅིག་བགྲོ་གླེང་ཡོང་བསྡད་ཡོད་རེད། གཏམ་བཤད་ཀྱི་རིམ་པ་ཡོང་བསྡད་ཡོད་རེད། ཡིན་ནའི་འདིའི་སྒང་ན་ད་དྲ་ལམ་ནས་ཡོང་བསྡད་ཡོད་རེད། ད་ག་ནང་བཞིན་སོ་སོ་གི་རྒྱབ་སྐྱོར་གི་ངོ་བོ་སྒང་ནས་ཅིག་ཡོང་བསྡད་རེད། ཡིན་ནའི་དྲ་ཐོག་ནས་ཡོང་བ་ཡིན་ན། ད་ད་ལྟ་བར་དུ་ང་ཚོ་གི་སྲིད་སྐྱོང་གི་སྒང་ནས་ལངས་བསྡད་རྒྱུ་རྣམ་པ་ཚོ་སུ་ཡིན་ནའི། ཨང་དང་པོ་དེ་ཁོ་ཚོ་ཚང་མ་བོད་པ་རེད་ད། དེ་ང་ཚོ་གི་བསམ་བློའི་སྒང་ལ་ང་ཚོ་གི་འཛིན་དགོས་ཡ་གལ་ཆེན་པོ་ཞིག་རེད། གཉིས་པ་དེ་ཁོ་ཚོ་ཚང་མ་ཡིན་ནའི་ད་ལྟ་བར་དུ་བོད་ཀྱི་སྤྱི་ཚོགས་ནང་ལ་ལས་ཀ་བྱས་ནས་འགྲོ་བསྡད་ནི་རྐྱང་རྐྱང་ཞིག་རེད། དེ་གི་ག་དུས་ནས་ག་ལ་ང་ཚོ་བོད་པའི་ནང་ལོགས་ནས་བོད་པ་སོ་སོ་ནག་པོ་བཟོ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད། དེ་བྱས་ན་ང་ཚོ་གི་ཆིག་སྒྲིལ་ལབ་ཡ་དེ་ཡོང་ཐབས་ཡོད་མ་རེད། ཡིན་ན་སོ་སོ་གི་སྒང་ནས། ངས་ད་ངའི་སྒང་ནས་ག་ནས་བཤད་རྒྱུ་དེ་ནང་བཞིན་གྱི་སོ་སོའི་སྒང་ནས་དཔྱད་པ་བྱེད་བྱས་ནས། སོ་སོ་གི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། སོ་སོ་གི་སྒང་ནས་དཔྱད་པ་བྱེད་བྱས་ནས་དངོས་གནས་སོ་སོ་གི་འདི་ད་བློ་ཁེལ་ཡ་ཞིག་འདུག་འདི་ནུས་པ་ལྡན་པ་ཞིག་འདུག་བསམ་ནི་ཅིག་ཡོད་ན། སོ་སོ་གི་དེ་ཐག་བཅད་བྱས་ནས་མི་ལ་དེ་ཕར་ཅིག་ད་བརྒྱུད་སྤྲོད་བྱེད་ཆོག་གི་རེད། འགྲེལ་བཤད་རྒྱག་ཆོག་གི་རེད། ཡིན་ན་སོ་སོ་གི་མི་དེ་འགྲེལ་བཤད་རྒྱག་ཡ་མ་གཏོགས་ཕར་ཕྱོགས་དེ་ལ་སྐྱོན་འཛུགས་བྱེད་བྱས་ཕར་ཕྱོགས་དེ་ནག་པོ་བཟོ་ཡ་དེ་མ་རེད། ལྷག་པར་དུ་ང་ཚོ་གི་ཅིག་མི་སོ་སོ་གི་འཇོན་ཐང་དང་སོ་སོ་གི་ནུས་པ་སྒང་ལ་ང་ཚོ་གི་སྐད་ཆ་བཤད་ནས་འགྲོ་དགོས་མ་གཏོགས། མི་སོ་སོ་གི་མི་གཞི་སྒང་ལ་སྐད་ཆ་བཤད་ནས་ང་ཚོ་སྐྱོན་འཛུགས་བྱེད་ཡ་དང་སྐྱོན་བརྗོད་བྱེད་ཡ། ཡང་ན་དམའ་འབེབས་བྱེད་ཡ། མི་གཞི་སྒང་ལ་དམའ་འབེབས་བྱེད་ཡ་དེ་རྩ་བ་ཉིད་ནས་ད་ང་ཚོ་གི་ཅིག་དམངས་གཙོ་གི་སྤྱི་ཚོགས་ཅིག་དང་། ལྷག་པར་དུ་ང་ཚོ་འཐབ་རྩོད་ཀྱི་སྤྱི་ཚོགས་ཅིག་གི་ནང་ནས། ལྷག་པར་དུ་ང་ཚོ་བོད་པ་ནང་ཁུལ་ནས་དགོས་ཡ་གི་ལས་ཀ་ཅིག་མ་རེད། བསམ་བློ་བཏང་ཕྱོགས་ཅིག་མ་རེད། དེ་ལྟ་བུ་ཅིག་གི་སྒང་ནས་འགྲོ་བ་ཡིན་ན། ཨ་ནི་ང་ཚོ་ཆིག་སྒྲིལ་ལ་གནོད་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ང་ཚོ་ག་དུས་ཡིན་ན་ང་ཚོ་ཆིག་སྒྲིལ་ཡོད་བསྡད་པ་རེད། ང་ཚོ་ག་ནང་དགྲ་གཅིག་ཡོད་བསྡད་རེད། ང་ཚོ་བོད་པ་གཅིག་མ་ཞིག་ཡོད་མ་རེད། དེ་ལ་མི་རིགས་གཅིག་མ་ཞིག་ཡོད་མ་རེད། དེ་ལ་རྩ་དོན་གཅིག་མ་གཏོགས་ཡོད་མ་རེད། དེ་ལ་འཐབ་རྩོད་གཅིག་ཡོད་རེད། འཐབ་རྩོད་འདི་གི་ཁ་ཕྱོགས་ནས་ང་ཚོ་གི་གོམ་པ་གཅིག་རྒྱབ་ཀྱིན་འགྲོ་ན། བསམ་བློ་གཅིག་བཏང་གིན་འགྲོ་ན། ང་ཚོ་ལ་ཆིག་སྒྲིལ་མ་ཡོང་བ་གི་རྒྱུ་དང་རྐྱེན་ཡོད་མ་རེད། ཡིན་ན་ད་ཆ་ངེས་ཆུང་ངེས་ཡོང་བསྡད་རྒྱུ་དེ་ད་གིན་དེ་རེད། ད་ང་ཚོ་གི་སོ་སོ་གི་རྒྱབ་སྐྱོར་བྱེད་ས་དེ་རྒྱབ་སྐྱོར་བྱས་ན་འགྲིག་གི་རེད། རྒྱབ་སྐྱོར་ག་ཚོད་སྐད་ཆ་བཤད་ཡ་ཡོད་ན། ཁོ་ལ་ཅིག་སྲིད་སྐྱོང་ཅིག་ཡིན་ན་སྲིད་སྐྱོང་ཚང་མ་ལ་ཅིག་ཡོད་པའི་ཁོ་ལ་ཐུན་མོང་གི་ཁྱད་ཆོས་དང་ནུས་པ་ག་རེ་འདུག་ཁོ་ཚོ་ཚང་མ་ལ་མེད་པའི་ཐུན་མོང་མ་ཡིན་པའི་ཁོ་ལ་ཁྱད་ཆོས་དང་ནུས་པ་ག་རེ་འདུག་དེ་སོ་སོའི་སྒང་ནས་འགྲེལ་བཤད་མི་ལ་འགྲེལ་བཤད་རྒྱབ་བྱས་ནས་ག་ཚོད་ཀྱི་ཅིག་རྒྱབ་སྐྱོར་མང་འཚོལ་ཐུབ་ན་དེ་འགྲིག་གི་ཡོད་རེད། ཡིན་ནའི་སོ་སོ་གི་རྒྱབ་སྐྱོར་དེ་ལ་རྒྱབ་སྐྱོར་དང་མཉམ་དུ་མི་གཞན་པ་དེ་ནག་པོ་བཟོ་ཡ་དེ་ང་ཚོ་གི་ལས་ཀ་མ་རེད། དེ་ཡིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།